ཡ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ། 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 ལྟ། ལྟ་བ། ལྟ་བ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ས་ག་བཏགས་སྒ། ས་ག་བཏགས་སྒ། རྟ་སྒ། རྟ་སྒ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ར་ན་མོ་རེ། ར་ན་མོ་རེ། སྟ་རེ། སྟ་རེ། ས་མ་བཏགས་སྨ། ས་མ་བཏགས་སྨ། ར། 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 སྨ་ར། སྨ་ར། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཆུ་རྐ། ཆུ་རྐ། ད། ད། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ད་ལྟ། ད་ལྟ། ར་ང་བཏགས་རྔ། ར་ང་བཏགས་རྔ། མ། མ། རྔ་མ། རྔ་མ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། པ། པ། ལྔ་པ། ལྔ་པ། ར་མ་བཏགས་རྨ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། རྨ་ཆུ། རྨ་ཆུ། ཨོ་ཡ། དེ་ནས་ལ་རྨ་ཆུ་ཆགས་སོང་། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ཕ་ན་རོ་ཕོ། ཕ་ན་རོ་ཕོ། རྟ་ཕོ། རྟ་ཕོ། ང་ཚོ་ཁོ་བ་གཉིས་ཡང་འཛུལ་ཐུབ་ས་མ་རེད་པས། I think so. I think so. You are a mute. ཨོ་ཁེ། མིའུ་ཊི་བྱེད་འདུག་ད་ངའི་ལག་འདི་ལ་ཁྱོད་རང་ཚོ་གོ་མི་འདུག་དྲན། ད། ད། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ད་ལྟ། ད་ལྟ། ར་ང་བཏགས་རྔ། ར་ང་བཏགས་རྔ། མ། མ། རྔ་མ། རྔ་མ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། པ། པ། ལྔ་པ། ལྔ་པ། ར་མ་བཏགས་རྨ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ཕ་ན་རོ་ཕོ། ཕ་ན་རོ་ཕོ། རྟ་ཕོ། རྟ་ཕོ། ལ་བཏགས་ལྷ། ལ། ས། ལྷ་ས། ལྷ་ས། ར་མ་བཏགས་རྨ། ར་མ་བཏགས་རྨ། ཁ། ཁ། རྨ་ཁ། རྨ་ཁ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ། བ། ལྟ་བ། ལྟ་བ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ས་ག་བཏགས་སྒ། ས་ག་བཏགས་སྒ། རྟ་སྒ། རྟ་སྒ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ར་འགྲེང་བུ་རེ། སྟ་རེ། སྟ་རེ། ས་མ་བཏགས་སྨ། ས་མ་བཏགས་སྨ། ར། ར། སྨ་ར། སྨ་ར། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ར་ག་བཏགས་རྒ། ར་ག་བཏགས་རྒ། ཆུ་རྒ། ཆུ་རྒ། ད། ད། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ད་ལྟ། ད་ལྟ། ར་ང་བཏགས་རྔ། ར་ང་བཏགས་རྔ། མ། མ། རྔ་མ། རྔ་མ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། པ། ལྔ་པ། ལྔ་པ། ཡ། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་འདི་ཀློག་དང་། བསོད་ནམས་ཆོས་སྒྲོན། ད། ལ་ཏ་བཏགས་ལྟ། བསོད་ནམས་ཆོས་སྒྲོན་ཀློག་དུས་ཁྱེད་རང་ཚོ་མིའུཊ་བྱེད་ཡ་ལོ། When someone is reading, you should mute, okay? དེ་ཨོ་ད་ཡ་བསོད་ནམས་ཆོས་སྒྲོན། ད། ལ་ཏ་བཏགས་ལྟ། ད་ལྟ། ར་ང་རང་། མ། རང་མ། ཤོག་ལ། རང་མ་གང་གི་ཤོག་ལ། ར་ང་བཏགས་རྔ་མ་རེད། ར་ང་བཏགས་རྔ། མ། རང་མ། དེ་ནས། ལ་ང་ལང་། པ། ཤོག་ལ། པ། ལ་ང་ལང་གི་ཀོན་ཇུ་ཟི་ལ་ཡི་ད་བསོད་ནམས་ཆོས་སྒྲོན་ཕར་སེབས་ཏེ། ལ་ང་བཏགས་ལྔ། ལ་ང་བཏགས་ལྔ་ར་འདི། ལ་ང་བཏགས་ལྔ། བསོད་ནམས་ཆོས་སྒྲོན་འདི་ཀློག་དང་། བསོད་ནམས་ཆོས་སྒྲོན་འདི་ཀློག་ཤིག། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། དེ་ནས། ལ་ང་བཏགས་ལྔ། ལ་ང་བཏགས་ལྔ་རེད་དོ་ཨ་དེ། ལ་ང་བཏགས་ལྔ། པ། ལྔ། ངང་པ། ག། དེ་ནས། ར་མ་བཏགས་རྨ། ཅ་ཞབས་ཀྱུ་ཅུ། རེད། ཆ་ཞབས་ཀྱུ་ཆུ་མ་རེད་འདི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཨ་ནི། རྨ་ཆུ། Good. རྨ་ཆུ། ཨ་ནི། ར་ཏ་བཏགས་རྟ། པ་ན་རོ་པོ། ཕ་ན་རོ་ཕོ། ད་བསོད་ནམས་ཆོས་སྒྲོན་ཁྱོད་རང་ཡག་པོ་ཉན་ཤོག། ཨོ་ཀེ། འདི་ད་ཀུན་དགའ་དབྱངས་ཅན་ཡིན། ད་ཀུན་དགའ་དབྱངས་ཅན་ཀློག། Good. བསོད་ནམས་ཆོས་སྒྲོན་ཡག་པོ་བྱུང་སོང་། ད། ལ་ད། ད་ལྟ། ར་ང་བཏགས་རྔ། མ། རྔ་མ། ལ་ང་བཏགས་ལྔ། ཕ། ལྔ་ཕ། ལྔ་པ་མ་རེད། ཨ་མི་ལྔ་པ། ར་མ་བཏགས་རྨ། ཅ་ཞབས་ཀྱུ་ཅུ། སེམས་པ་སྐྱོ་བ་ལ། འདི་ཆ་རེད་མི་འདུག་ཀུན་དགའ་དབྱངས་ཅན་ཡག་པོ་ད། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཏ་བཏགས་རྟ། ཕ་ན་རོ་ཕོ། རྟ་ཕོ། ལ་ཏ་བཏགས་ལ་ཧ་བཏགས་ལྷ། ལྷ་ས། ལྷ་ས། ར་མ་བཏགས་རྨ། ག་རྨ་ག་རྨ་ཁ། རྨ་ཁ། ལ་ཧ་ལ་ཏ་བཏགས་ལྟ། བ། ལྟ་བ། ར་ཏ་བཏགས་རྟ། ས་ག་བཏགས་ས་ག་བཏགས་སྒ། རྟ་སྒ། ས་ཏ་བཏགས་སྟ། ར་ཕོ་རེ། སྟ་རེ། ས་མ་སྨ། ར། སྨ་ར། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། Good. དཔེ་ཡག་པོ། ཡང་བསྟན་འཛིན་ལྷུན་གྲུབ་ལགས་ཀློག་དང་། ད་ལ་ཏ་བཏགས་རྟ། ད་ལ། ད་ལྟ། ད་ལྟ། ར་ང་བཏགས་རྔ་མ་རྔམ། རྔ་མ། ལ་ལ་ང་བཏགས་ལྔ་པ་ལྔ་པ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཏ་བཏགས་རྟ། པ་ན་རོ་པོ། རྨ་པོ། རྟ་ཕོ། ལ་ལ་བཏགས་ལྷ་ས་ལྷས། མ་རེད། འདི་ལ་འདི་ཌོཊ་གཅིག་འདུག་འདི་ཚོགས་ཡོད་ན་འདི་གཉིས་ཁ་ཁ་ཀློག་དགོས་ར། ཧ་གོ་སོང་། ལ། དེ་ནས་ཀློག་ལ་ལ་བཏགས་ལྷ། ས། ལྷ་ས། དེ་ཅི། ར་མ་བཏགས་རྨ། ཁ། རྨ་ཁ། ལ་ཏ་བཏགས་ལྟ་བ། ལྟ་བ། ར་ཏ་བཏགས་རྟ། ས་ག་བཏགས་སྒ། ས་ག། རྟ་སྒ། རྟ་སྒ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། སྟ་རེ། སྟ་རེ་ཤིང་གཏུབ་པའི་རེ་ལ་ནི་ཁ་ས་ཅན་ཡིན་པ་ནི། ས་མ་བཏགས་སྨ་ར། ས་མ་བཏགས་སྨ་ར། སྨ་ར། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ། ཆུ་རྐ། Good. ཡང་བློ་བཟང་ལགས་ཡིན་ད། བློ་བཟང་། བློ་བཟང་, your turn. ད་ལྟ། ང་པ། ང་མ། ང་མ། ང་པ། རྨ་བྱ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ་ལ་ཀློག་དང་། རྨ་ཆུ་ལ། རྨ་བྱ། རྨ་ཆུ། རྨ་ཆུ། དེ་ནས། ཕ་ན་ཕོ། ཟླ་ཕོ། ལ་ད་ལྷ། ལྷ་ས། Good. དེ་ནས། རྨ་ཁ། རྨ་ཁ། ར་མ་བཏགས་རྨ་ཁ་ལ་ཀློག་དང་། ར་མ་བཏགས་རྨ་ཁ། རྨ་ཁ་ལ། རྨ། རྨ་ཁ། རྨ་ཁ། དེ་ནས། རྟ་པ། རྟ་པ། དེ་ནས། ས་ག་བཏགས་སྒ། ར་ཏ་བཏགས་རྟ། ས་ག་བཏགས་སྒ། ར། ར་ཏ་བཏགས་རྟ། རྟ་སྒ། ར་ཏ་བཏགས་རྟ། ཨོ་ཡ། ས་ཏ་བཏགས་སྟ་འདི། ས། ཨོ་ཀེ། ས་ཏ་བཏགས་སྟ། ར་ན་བོ་རེ། སྟ་རེ། སྟ་རེ་ནི། སྨ་རེ། ཅ་ཀ། ཆུ་རྐ། ཆ་ཞབས་ཀྱུ་ཆུ། ཆུ་རྐ། ཆུ་རྐ། ཨོ་ཀེ། ཀེ། ཡང་ད་ཟླ་སྒྲོན་ལ་ཡིན་ད། ཟླ་སྒྲོན་ཀློག་ཟླ་སྒྲོན། ད། ལ་ཏ་བཏགས་ལྟ། ད་ལྟ། ར་ང་བཏགས་རྔ། མ། རྔ་མ། ལ་ང་བཏགས་ལྔ། པ། ལྔ་པ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཏ་བཏགས་རྟ། ཕ་ན་རོ་ཕོ། རྟ་ཕོ། ལ་ཧ་བཏགས་ལྷ། ས། ལྷ་ས། ར་མ་བཏགས་རྨ། ཁ། ར་མ་བཏགས་རྨ་ཁ། རྨ་ཁ། ལ། ལ་ཏ་བཏགས་ལྟ་བ། ལྟ་བ། ར་ཏ་བཏགས་རྟ། ས་ག་བཏགས་སྒ། དེ་ནས། རྟ་སྒ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། ས་མ་བཏགས་སྨ། ར་སྨ་ར། ཆ་ཞབས་ཀྱུ་ཆུ། ར་ག་བཏགས་རྒ། ཆུ་རྐ། ཆུ་རྐ། ཨོ་གུཌ། ཁོང་གིས། ར། ཁྱོད་རང་ཀློག་དང་ཁོང་གིས། ཐ་ད་ལ་ཏ་བཏགས་ལྟ། ད་ལྟ། ད་ལྟ། ཨ་ནི། ར་ང་བཏགས་རྔ་མ་རྔམ། ར་ང་བཏགས་རྔ་མ། འདི་ལ་ཚེག་ཞིག་འདུག་འདི་རྡོག་རྡོག་དེ་ཡོད་ན་ཁྱོད་རང་ཁ་ཁ་ཀློག་དགོས་རེད། ཧ་གོ་སོང་། དེ་མེད་ན་མཉམ་དུ་ཀློག་ཡ་རེད། ཧ་གོ་སོང་། ཧ་གོ་སོང་། ར་ང་བཏགས་རྔ་མ། རྔ་མ། རྔ་མ། དེ་ནི། ལ་ང་བཏགས་ལྔ་པ། ལྔ་པ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཏ་བཏགས་རྟ། ཕ་ན་རོ་ཕོ། རྟ་ཕོ། དེ་ནས། ལ་ཧ་བཏགས་ལྷ། ས་ལ་ས། ར་མ་བཏགས་རྨ། ཁ། རྨ་ཁ། ལ་ཏ་བཏགས་ལྟ། པ། ལྟ་པ། ལ་ཏ་བཏགས་ལྟ། ས་ག་བཏགས་སྒ། ལྟ་སྒ། འདི་ར་ཏ་བཏགས་རྟ་རང་གོང་ཅི་འདི། ར་ཏ་བཏགས་རྟ། དེ་ནས། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། ས་མ་བཏགས་སྨ། ར། སྨ་ར། ཆ་ཞབས་ཀྱུ་ཆུ། ར་ག་བཏགས་རྒ། ཆུ་རྐ། གུཌ། ཡ་བསོད་ནམས་ཆོས་སྒྲོན་ཁྱོད་རང་མགོ་ནས་ཀློག་དང་མགོ་ནས། ཁྱོད་རང་མགོ་ནས་ཀློག་ཤོག་བསོད་ནམས་ཆོས་སྒྲོན། སྐུ་ངོ་ཆོས་སྒྲོན་ལགས། ཁྱོད་རང་ཀློག་དང་ད། ཏ་ཏ་ཏ་ཏ། ད་ལྟ། དེ་ནས་མར་ཀློག་དེ་ནས་མར། ད་ལ་ད་ད་ད། ད་ལྟ། ར་ང་བཏགས་རྔ་མ། རྔ་མ། ལ་ང་ལང་། ལ་ང་བཏགས་ལང་། པ། ལང་པ། ར་མ་བཏགས་རྨ། ཅ་ཞབས་ཀྱུ་ཅུ། ཆ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཏ་བཏགས་རྟ། བ་ན་རོ་བོ། རྟ་ཕོ། ཕོ། ལ་ཧ་བཏགས་ལྷ། ལྷ། ལ་ཧ་བཏགས་ལྷ། ས། ལྷ་ས། ལྷ་ས། ར་མ་བཏགས་རྨ། ཁ། རྨ་ཁ། ལ་ཏ་བཏགས་ལྟ། བ། ལྟ་བ། ར་ཏ་བཏགས་རྟ། ས་ག་བཏགས་སྒ། རྟ་སྒ། རྟ་སྒ། ཏ་ཏ་ཏ། ར་འགྲེང་བུ་རེ། ད་རེད། ས་མ་བཏགས་སྨ་ར། སྨ་ར། དེ་ནས། ཆ། ཆུ། ར་ཀ་བཏགས་རྐ། ཆུ་རྐ། དཔེ་ཡག་པོ་བྱུང་སོང་། ད་དེ་རིང་དངོས་གནས་ཁྱོད་རང་ཚོ་དཔེ་ཡག་པོ་ཀློག་སོང་། ཡ། ད་རྒན་ལགས་ཀྱིས་འདི། ཁྱོད་རང་ཚོ་འདི་སྤྱིར་བཏང་ཁ་སང་འདི་ཚིག་གྲུབ་འདི་ཚིག་གསར་འདི་ཚོ་ཁ་སང་དོན་དག་འདི་རྒན་ལགས་ཁ་སང་སྔོན་མ་འགྲེལ་བཤད་རྒྱག་སོང་ཡིན། ད་དེ་རིང་ཁྱོད་རང་ཚོ་སེམས་ངར་དེ་ཡིན་ད། དེ་ད་ལྟ་ལབ་ན་ག་ལ་རེད་ད་ལྟ། ད་ལྟ་ལབ་ན། མིའུཊ་མ་བྱེད་ད། མིའུཊ་ཁྱོད་རང་ཚོ་ཨན་མིའུཊ་བྱེད། ད་ལྟ་ལབ་ན་ག་རེ། Right now. ད་ལྟ་ལབ་ན་right now ལབ་ར། now། ད་ལྟ། ད་ལྟ་ང་ཚོ་ག་རེ་བྱེད་ཀྱི་འདུག་ད་ལྟ་ང་ཚོ་ག་རེ་བྱེད་ཀྱི་ཡོད། We're studying. ཡ། ད་ལྟ་ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་ལའིབ་འགྲོ་བསྡད་འདུག་ཨ་ར། ད་ལྟ་ལབ་ན་ག་ལ་སོང་། Now. Now. Now, right now. ད་ལྟ་right now. ད་ལྟ་ལ་རེད་ད། ཧ་གོ་སོང་། ད་ལྟ་ལབ་ན་right now. Right now. ང་ཚོས་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད། ང་ཚོས་ད་ལྟ་འཆམ་འཆམ་འགྲོ་དེ། ང་ཚོས་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད། དེ་ནས་སྔ་མ་ལབ་ན་ག་ལ་རེད། སྔ་མ། ར་ང་བཏགས་རྔ་མ། སྔ་མ། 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 སྔ་མ་ལབ་ན་ག་རེ། Till. འདི་རེད། འདི་good. སྔ་མ་ལབ་ན་ག་རེ། Till. སྔ་མ་ལབ་ན་ག་ལ་ལ། A till. Till. A till. ཡ། A till. རྟ་ལ་ཡོད་རེད། རྟ་ལ་རྔ་མ་ཡོད་རེད། རྔ་མ་ཡོད་རེད། རྟ་ལ་རྔ་མ། བློ་བཟང་རྟ་ལ་རྔ་མ་ཡོད་རེད་ཡོད་མ་རེད་ལབ་ད་བློ་བཟང་། I do not have a tail. རྟ་ལ་རྔ་མ་ཡོད་ར་དེ། རྟ་ལ་རྔ་མ་ཡོད་རེད། ཡོད་རེད། མི་ལ་རྔ་མ་ཡོད་རེད་མི་ལ། མི། ཡོད་མ་རེད། ང་ཚོ། མི་ལ་རྔ་མ་ཡོད་མ་རེད་ར། ཁྱི་ལ་རྔ་མ་ཡོད་རེད། ཡོད་མ་རེད། ཡོད་རེད། ཁྱི་ལ་རྔ་མ་ཡོད་མ་རེད་ལབ་ནི་ལག་པ་བཅུག་དང་། ཁྱི་ལ་རྔ་མ་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་རེད། དེ་ཀུན་དགའ་ལ་ཡིན་ད། ཀུན་དགའ་ལ་ཁྱི་ལ་རྔ་མ་ཡོད་རེད། ཡོད་མ། ཌོག་ལ་རྔ་མ་ཡོད་མ་རེད་པས་ནི་ཌོག་ལ། ཌོག་ལ་ཡོད་རེད། ཌོག་ལ་རྔ་མ་ཡོད་རེད། ཁྱི་ལ་རྔ་མ་ཡོད་རེད། ཧ་གོ་སོང་། རྔ་མ་ལབ་ན་ག་ལ་ད་ཐ་མ་ཧ་གོ་སོང་ཨ། བསོད་ནམས་ཆོས་སྒྲོན། སྲས་མོ་ཆོས་སྒྲོན་ལགས། འདི་རྔ་མ་ལབ་ན་ག་ལ། རྔ་མ་ལབ་ན་tail ལ་སོང་། ཁོང་ཅི་ཧ་གོ་སོང་ཁོང་ཅི། ཧ་གོ་སོང་། རྔ་མ་ལབ་ན་ག་རེ། ག་རེ། Tail. རྔ་མ་ལབ་ན། Tail. Tail. རྔ་མ་tail། རྔ་མ་ལབ་ན་tail རེད། ཨོ་ཀེ། ད་ང་ཚོ་ཧ་གོ་བ་ཅིག་ཡིན་ད། ཨ་ནི་རྔ་པ་ལབ་ན། རྔ་པ། རྔ་པ། རྔ་བ། རྔ་པ། རྔ་པ། Early. རྔ་པ་ལབ་དུས་ཀ་early མ་རེད། སྔ་པོ། རྔ་པ་ལབ་ན་འདི་ར། རྔ་པ་fifth། ང་ཚོ་ལྔ་ལབ་ན་five ར། རྔ་པ་ལབ་དུས་ཀ་fifth། ཧ་གོ་སོང་། དང་པོ་གཉིས་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཧ་གོ་སོང་། འདི་ལྔ་པ་ར། ཧ་གོ་སོང་། དང་པོ། འདི་དང་པོ་རེད། ཨང་ཀི་དང་པོ། No, ལྔ་པ་ལབ་དུས་ཀ་fifth one, fifth. ཧ་གོ་སོང་། Fifth one. No, I don't understand. ཨ་ཡོ། དེ་ལ་བསོད་ནམས་ཤིག་དང་། འདི། ང་ཚོ་དང་པོ་འདི། Your voice glitching. Your voice is glitching, that's why. Yeah, that's why we cannot hear you. Yeah, you stop and then you continue. Like, stop, continue, stop, continue. ང་གོ་མི་འདུག་ལྔ་པ་ལྔ་ན། Fifth one, one, first, second, third, fourth, fifth. ཧ་གོ་སོང་། Oh, okay. ཨོ། ད་མགོ་ཚོས་སོང་། དེ་ང་ཚོ་འདུག་ལབ་ར། བློ་བཟང is first and ཟླ་སྒྲོན is second and བསོད་ནམས་ཆོས་སྒྲོན is third and ཀུན་དགའ་ལྷུན་གྲུབ is fourth and ཀུན་དགའ་ལགས is fifth, right? ཀུན་དགའ་ལགས་fifth རེད་དོ་ར། ད་དེ་ནས་ཡར་བཙུགས་ན། ཁོང་ཅི is first, then ཀུན་དགའ་ལགས second, ལྷུན་གྲུབ་ལགས third, and ཆོས་སྒྲོན་ལགས fourth, fifth, sixth. ད་མགོ་ཚོས་སོང་ཨ། ལྔ་པ་ལ་ན། ལྔ་པ་ལ་ན་མགོ་ཚོས་སོང་། ད་ངས་ཁྱེད་ལ་སྐད་ཆ་དྲིས་ད་དེ་ནས་ཁྱོད་རང་མགོ་ཚོས་སོང་ན་གོ་འཇོག་སོང་ཡག་པོ་ཆགས་མ་རེད། ད་ང་ཚོ་ཧ་གོ་སོང་ཨ། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་ཤེས་ཡོན་ཆེ། ཚུར་ཤོག་ད་དེ་དེ་ཡ་ད་ཡོང་དེ་ཡ་ད། བསོད་ནམས་ཆོས་སྒྲོན་ཡོང་དེ་ཡ་ད། ཡ་ཡ། ད་རྨ་ཆུ་ལབ་ན། This is name of river in Tibet. ད་འདི་མ་ཧ་མ་གོ་ན་གལ་ཡོད་མ་རེད། རྨ་ཆུ་ལབ་ན་ང་ཚོ་river གཅིག་གི་མིང་རེད། ཧ་གོ་སོང་། A name of a river. ཧ་གོ་སོང་། Name of a river in Tibet. ཧ་གོ་སོང་། རྨ་ཆུ་ལབ་ན་འདི་ཆུ་ཞིག་མིང་རེད། གལ་མ་རེད་ད། དེ་ནས་རྟ་ཕོ་ལབ་ན་ག་ལ་རེད། རྟ་ཕོ་ལབ་ན་I think bare horse. ཧ་གོ་སོང་། Horse. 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 Male horse. On the horse. Stallion འདྲ་བོ་ལབ་ད་རྟ་ཕོ། རྟ་ཕོ་ལབ་ན། རྟ་ཕོ། Horse. རྟ་ཕོ་ལབ་ན་horse, male horse. རྟ་ཕོ། ཧ་གོ་སོང་། Like this? ཨོ། དེ་རེད། ཨོ་དེ་བློ་བཟང་བསྟན་གི། བསོད་ནམས་ཆོས་སྒྲོན་བསྟན་གི་འདུག་ཨོ་བསོད་ནམས་ཆོས་སྒྲོན་རྟ་ཕོ། རྟ་ཕོ། ཡ་རྟ་ཕོ་དེང་ད་ད་ཧ་གོ་སོང་། ལྷ་ས་ལབ་ན་ག་རེ། ལྷ་ས། ལྷ་ས། Okay, okay, wait, wait, wait. ངས་གཅིག་གཅིག་བྱས་ནས་སྐད་ཆ་དྲིས་ད། གཅིག་གཅིག་བྱས་ནས་སྐད་ཆ་དྲིས་ད། Wait, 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 wait. དེ་དེ་ཡ། Mute, mute, mute. ཡ་དང་པོ་དང་པོ་གི་མ་སུབ་ཤི་མ་སུབ་ཤི། ཡ་དང་པོ་བློ་བཟང་ཡིན་ད། བློ་བཟང་ཡིན་ད། བློ་བཟང་ལྷ་ས་རེད་ན་ག་རེ། The capital city in Tibet. དེ་ནས་ཟླ་སྒྲོན། ཟླ་སྒྲོན་ལགས། ལྷ་ས་ལབ་ན་ག་རེ། Capital city of Tibet. དེ་ནས་བསོད་ནམས་ཆོས་སྒྲོན། ལྷ་ས་ལབ་ན་ག་རེ། Lhasa is the capital of Tibet. Capital. དེ་ནས་ཀུན་དགའ་ལགས། དེ་ཀུན་དགའ་ལགས་ག་རེ། ལྷ་ས་ལབ་ན། ལྷ་ས། ལྷ་ས་པོ་ཏ་རེད། ངས་ལྷ་ས། ལྷ་ས་པོ་ཏ་ལ་རེད། ང་ལྷ་ས་ན་འགྲོ་མེད། ཨོ། ལྷ་ས་པོ་ཏ་ལ་རེད་ཟེར་བ། རེད་པས། རེད། དེ་མ་རེད། ཨོ་ཀེ། ད་གལ་ཡོད་མ་རེད། ཨ་ཡ། ད་བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ་ལྷ་ས་ལབ་ན་ག་རེ། ཧ་མ་གོ། ཨོ་ཧ་མ་གོ་ཅི། ཨ་ནི་ཁོང་གིས་ལྷ་ས་ལབ་ན་ག་རེ། The capital of Tibet. ཡ། ད་དེ་བློ་བཟང་དང་ཨ་ནི་ཟླ་སྒྲོན་ལགས་བསོད་ནམས་ཆོས་སྒྲོན་བཅས་ཨ་ནི་ཁོ་ཝང་ཇི་ཚང་མ་ཧ་གོ་སོང་། It's the capital city of Tibet, right? དེ་ནི་པོ་ཏ་ལ is a palace རེད། ཧ་གོ་སོང་ཀུན་དགའ་ལགས། ལྷ་ས is not པོ་ཏ་ལ། In ལྷ་ས there is a palace is called པོ་ཏ་ལ། ཧ་གོ་སོང་། པོ་ཏ་ལ་སྒང་། དེ་ང་ཚོ་ཟླ་སྒྲོན་གྱི་རྒྱབ་ལོགས་དེ་ལ་པར་ཞིག་འདུག་བ། མཐོང་གི་འདུག This is པོ་ཏ་ལ། This palace is in the ལྷ་ས། ལྷ་ས is capital city of Tibet. ཧ་གོ་སོང་། ཧ་གོ་སོང་། ད་འདི་བསྟན་འཛིན་ལྷུན་གྲུབ་ཧ་གོ་སོང་། ཁྱོད་རང་ཚོ་ཧ་གོ་དགོས་རེད་ད། ངེས་པར་དུ་དེ་ལྷ་ས་ན་དེ་ག་ས capital city of Tibet ཧ་གོ་དགོས་རེད། ཡིན་གཅིག་མིན་པོ་ཏ་ལ་ལབ་ན་ང་རང་ཚོ་པེ་ལེ་སི་ཡིན་པ་ཧ་གོ་དགོས་རེད། ཧ་གོ་སོང་། གོ་སོང་། ང་ལྷ་ས་ལ་འགྲོ་མྱོང་། ཡོང་མྱོང་ཡོད། ཨ་ལས་ཀུན་དགའ་ལྷ་ས་གི་ལོ་ག་དུས་འགྲོ་མྱོང་། ག་དུས་འགྲོ་ཡིན་ལྷ་ས། ང་ལོ་ངས་ཧ་གོ་མ། ཆུང་ཆུང་སྐབས་སུ་འགྲོ་རེད་བ། རེད། ཨ་ལས་ཡག་པོ་རེད། རྒན་ལགས་ལྷ་ས་ཐེངས་མ་གཅིག་འགྲོ་མྱོང་། ང་རྒྱ་གར་ན་ང་རྒྱ་གར་ནང་ཡར་སླེབས་དུས་ལྷ་ས་ཐེངས་མ་གཅིག་འགྲོ་མྱོང་། ཁྱོད་རང་ང་གཉིས་གཅིག་པོ་ཡིན་ས། ཁྱོད་ཚོ་གཞན་པ་དུ་ལྷ་ས་འགྲོ་མྱོང་ཡོད་པས། ཧ་གོ་གི་མེད། But I've been to Lhasa two times already, so I don't. ཨ་ལས་ཟླ་སྒྲོན་ལྷ་ས་འགྲོ་མྱོང་། ཟླ་སྒྲོན། I said I don't remember. ཨ་ལས། But I've been to India 50 times. ཨ་ལས་ལས་ལས། ཡ་ཡ། ལྷ་ས་ལབ་ན་capital city of Tibet རེད་ད། Remember this, okay? Keep in mind. ཧ་གོ་སོང་། པོ་ཏ་ལ་ལྷ་ས། དེ་ནས་གོང་ས་མཆོག་དེ་ཚོ་ཚང་མ་ང་ཚོ་ཧ་གོ་དགོས་ད། It's related to our history. ཧ་གོ་སོང་། ང་ཚོ་རྒྱལ་རབས་ལས་རྒྱལ་རབས་དང་ལོ་རྒྱུས་ལས་འདི་དྲན་པ་བརྗེད་ཡོད་མ་རེད། ཧ་གོ་སོང་། Our history is our identity. ཧ་གོ་སོང་། So ང་ཚོ་ལྷ་ས་ལ་དེ capital city of Tibet. That means ག་ལབ་དགོས་རེད་ན་ང་ཚོ་སྔོན་མ་སོ་སོ་བོད་རྒྱལ་ཁབ་དང་མི་རིགས་ཤིག་ཡོད་པ་དེ་ནང་ནས་ལ་སོ་སོ་ལ་capital city ཞིག་ཡོད་པ་ཧ་གོ་དགོས་རེད། ཧ་གོ་སོང་། དེ་ནས་པོ་ཏ་ལ་ལབ་དུས་ང་ཚོ་རྒྱ་ནག་དེ་ཚོ་ག་ལབ་དགོས་རེད། རྒྱ་ནག་སྔོན་མ་འདྲ་བོ་ཡིན་ན་བོད་ཀླ་ཀློ་གས་ཀུ་ཅིག་མི་ཤེས་མཁན་རེད་ལབ་དགོས་རེད། དེ་པོ་ཏ་ལ་is built in 7th century. ང་ཚོ་དུས་རབས་བདུན་པ་ནང་ལ་དེ་པོ་ཏ་ལ་དེ་བཟོས་རེད། ཧ་གོ་སོང་། That means པོ་ཏ་ལ་དེ་བོད་པ་ཁ་ཤས་ལག་ཤེས་དེ་ལས་སླ་བོ་ཡོད་མ་རེད། ཧ་གོ་སོང་ཨ། So in 7th century པོ་ཏ་ལ་དེ་བཟོས་པ་རེད། དེ་བཟོ་དུས་ང་ཚོ་ཚོད་དཔག་བྱས་ན་བོད་པ་གི་ལག་རྩལ་དེ་འཛམ་གླིང་གཞན་པ་མཉམ་དུ་བསྡུར་བ་ཡིན་ན་ང་ཚོ་ཤུལ་ཏུ་ཕྱིན་ནས་འགྲོ་ཐུབ་ཀྱི་ཡོད་རེད་བསམ་བསམ་གི་སོ་བསམ་པ་དེ་སླེབས་ར། ཧ་གོ་སོང་། ང་ཚོ་མི་གཞན་པ་དེ་འདྲ་བོད་པ་ལག་ཤེས་བཟོ་ཐུབ་མ་རེད་ལབ་འདུག་ཁ་ཤས་ཁ་ཤས་ག་ལབ་འདུག་གལ་ཏེ་བོད་ལ་རང་བཙན་རག་པ་ཡིན་ན། ཨ་ནི་ང་ཚོ་ག་རེ་བྱེད། ང་ཚོ་ཁ་བའི་བཟོ་ཤེས་མེད་པ་ལབ་འདུག It's so bad. ང་ཚོ་དཔེ་སྡུག་ཅག་ཡོད་རེད། ཧ་གོ་སོང་། ང་ཚོ་བོད་པ་ཁ་ཤས་བཟོ་ཤེས་ཀྱི་ཡོད་རེད། ད་དུས་རབས་བདུན་པ་ནང་ལ་པོ་ཏ་ལ་བཟོས་འདུག་ཧ་གོ་སོང་། Why can't right now? ང་ཚོ་ད་ལྟ་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། So in, for example, like in 7th century, དུས་རབས་བདུན་པ་ནང་ལ་འདི་འདྲ་ཅིག་བྱེད་ཐུབ་ཀྱི་ཡོད་རེད། ང་ཚོ་ད་ལྟ་ལ་ག་རེ་བྱས་ནས་བྱེད་ཐུབ་མ། དུས་རབས་བདུན་པ་ནང་ལ་འཛམ་གླིང་གཞན་པ་དེ་འདྲའི་ལ་ཡང་པོ་ཏ་ལ་ནང་བཞིན་རྫིག་པོ་དེ་འདྲ་རྒྱག་མ་ཐུབ་མཁན་མི་རིགས་ཏག་ཏག་ཡོད་རེད། ཧ་གོ་སོང་། ད་ལྟ་རང་བཙན་ཡོད་དེ་ཉིད། ད་ལྟ་རྒྱལ་ཁབ་ཡོད་དེ་ཉིད། ད་ལྟ་མི་རིགས་ཡོད་དེ་ཉིད་དེ་ནི་དཔེ་མང་པོ་ཡོད་རེད། ཧ་གོ་སོང་། So some people say like ང་ཚོ་རང་བཙན་རག་ན་ག་རེ་བྱེད་ཡ་ཡིན། ང་ཚོ་ག་རེ་བྱེད་ཡ་ཡིན། ང་ཚོ་ཁ་བའི་བཟོ་ཤེས་མི་འདུག་ལབ་ད། འདི་གི་བསམ་བློ་ཅིག་perspective ད། It's very poor. It's cheap. ཧ་གོ་སོང་། It's cheap like a $1. ཧ་གོ་སོང་། ང་ཚོ་བྱེད་ཐུབ་ཀྱི་རེད། So we can do. We did the Potala Palace in 7th century. Why can't right now? ང་ཚོ་ད་ལྟ་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། ཧ་གོ་སོང་། རེད་བ། ལྷ་ས་བྱས། ད་ཁྱོད་རང་ཚོ་དེ་རིང་ཚིག་གསར་རྒན་ལགས་ཀྱིས་འདི་བསླབ་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་རྨ་ཁ་ལབ་ན་ག་རེ། རྨ་ཁ་ལབ་ན། རྨ་ཁ། ད་འདི་ནི་མ་ཚིག་ཡོད་ཚོ། རྨ་ཁ་ལབ་ན་ང་ཚོ་རྨ་བཟོ་གི་ཡོད། རྨ། རྨ་འདི་ནི་མི་བཟོ་གི་འདུག་རྨ་བཟོ་ནི། ནི་རྨ་དཔེར་ན་རྨ་ཆེན་པོ་དེ་ནི་བཟོ་ཚར་དུས་ཆེན་པོ་དེ་ནི་བཟོ་འདི་པར་ར་འདི་ནི་ལྷག་གི་འདུག་དེ་པར་ར་ཅིག་འདུག་ཧ་གོ་སོང་། རྨ་ཁ། གོ་སོང་། རྨ་ཁ་རེད། ལྟ་བ་ལ་ད་ལྟ་བ་འགྲེལ་བཤད་རྒྱག་བྱུང་འགོ་ཚུགས་མ། ཏ་ག་ལ་ན་ཁ་སང་ང་ཚོ་རྒྱག་ཡིན་པ། ཏ་ག་ལ་ན་ག་རེ། ཏ་ག་ལ་ན་ག་རེ། ཏ་ག། འདི་ག་རེ། The thing you put on the back of the horse. དེ་རེད། Back of horse. དེ་ཏ་ག་ལ་ན་དེ་རེད་ད། ཧ་གོ་སོང་། གོ་སོང་། ཏ་ག་ལ་ན་ང་ཚོ་ཁ་སང་སྦྱངས་པ་རེད། ཡིན་ན་ཁྱོད་རང་ཚོ་དེ་ཡང་འདི་ཟ་ཟ་དོ་ངས་ཡང་ཏ་ག་ཅེ། ཨ་ནི་ཏ་རེ་ལ་ན། ཏ་རེ། ཏ་རེ། Aren't they those axe? ཡང་ཨེགས་བྱས། ཨ་ནི་སྨ་ར་ལ་ན། སྨ་ར། སྨ་ར་ལ་ན་ག་རེ། སྨ་ར། སྨ་ར་དེ་དོ་དེ་རྒན་ལགས་ལ་དོ་མི་འདི་རྫིག་པོ་ཞིག་ཧ་གོ་སོང་། Beard? Yeah, it's like a beard. སྨ་ར་ལ་ན་ཧ་གོ་སོང་། Mustache. སྨ་ར། ཁྱོད་རང་ཚོ་ཡ་ཆེན་པོ་ཆགས་དུས་སྐབས་སུ་ད་ཟླ་སྒྲོན་བཞག་ཡོད་མ། དེ་ནས་ཀུན་དགའ་ལགས་བཞག་ཡོད་མ་རེད། ང་ཚོ་བློ་བཟང་དང་ཁོང་ཚོ་བཞག་ཡོད། བློ་བཟང་ཁྱོད་རང་འདི་ནས་བཞག་ཡིན་པས་སྨ་ར། སྨ་ར། སྨ་ར་ལབ་ན་ག་རེ་ལབ་སོང་བློ་བཟང་། Beard. Beard ལབ་སོང་། འདི་འདྲ་ལབ་སོང་། འདི་འདྲ་མ་སི་ཊ་ཆི་འདྲ། ཧ་གོ་སོང་། དེ་རྒན་ལགས་པར་བསྟན་པ་དང་སྨ་ར་ལབ་ན་པར་ཅིག་བསྟན་མ་ཤེས་ཁྱོད་རང་ཚོ་ཡང་། དེ་ཤེས་ཀྱི་མེད་པ་འདྲ། དེ་སྨ་ར་མཐོང་སོང་སྨ་ར། མཐོང་སོང་། སྨ་ར་དེ། སྨ་ར་འདི་ཡིན་རེད་ད། འདི་ནག་པོ་འདུག་ད་གིན་དེ་ག་རེ་འདུག Beard. ད་གིན་དེ་དཀར་པོ་རེད་ད། རྒན་ལགས་ཁ་ཤས་དེ་ག་རེ་འདུག་ནག་པོ་འདུག་སྨ་ར། ཧ་གོ་སོང་། གོ་སོང་། ཡ་ཡ། ཁོ་ཝན་ཇི། ལ། ཁྱོད་རང་ཡག་པོ་བསྡད་ཡོད་ལུང་ཡོད་ཚུ་ཚུ་ཇི་stand up. དེ་དེ་བཞིན་དེ་རི་ནི་བསྡད་དེ་ཉིད་དེ་ནས་ག་བ་ཡོད་རེད་ཡི་གེ་སྦྱང་དུས། ཡི་གེ་སྦྱང་དུས་རི་དེ་དང་ནི་གཉིད་ཁུག་རྗེས་ལ་གཉིད་ཤོར་ནོ། ནི་ཆུ་རྐ་ལ་ནི་ཆུ་རྐ་ལ་ལ་དེ་ཊེབ་ཝོ་ཊར་ཊེབ་ཡོད། དེ་ང་ཚོ་ཆུ་དེ་མ་དེ་ང་གཟུགས་པོ་དེ་ངོ་བཀྲུ་དེ་གདོང་པ་བཀྲུ་དེ་ག་དེ་ནས་འགྲོ་ཅི་འདུག་ཨ་དེ། ཆུ་རྐ་རེད་པ་རེད། ཆུ་རྐ་ལ་ཆུ་རྐ་ལ་ཧ་གོ་སོང་ཆུ་རྐ། ང་ཚོ་དེ་ཁ་ཤས་ར་དེ་ཁ་ཤས་དེ་ག་ཆོར་ལ་ཆུ་དོན་ནི་གི་འདུག་ཨ། དེ་ག་ཨོ་ཀེ་ཀེ། དེ་དཔེ་ཡག་པོ་བྱུང་སོང་། སོ། དེ་ནས་ཁྱོད་རང་ཚོ་ནང་ལས་དེ་འདི་རང་ཡིན་ད་ལོ། རྒན་ལགས་ཀྱིས་པར་ཅིག་སྦྱར་ནས་ཁྱོད་རང་ཚོ་བསྐུར་ཡོང་། ཧ་གོ་སོང་། གོ་སོང་། ཡ་ཡ། ཨ་ནི་ཐུགས་རྗེ་གནང་། ང་ཚོ་འདི་མཚམས་བཞག་གོ། དེ་ནས་རི་ཀོར་ཌིང་དེ་མཚམས་ཤིག་བཞག་སི་ཊོ་པིང་ཞིག།